ད་ལྟ་ནང་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་ཛ་དྲག་གི་གནས་ཚུལ་འབྱོར་བའི་ནང་། སྤྱི་ཟླ་2པའི་ཚེས་22ཀྱི་ཉིན་ཏེ་གཟའ་ཕུར་བུའི་ཞོགས་པ་སྔ་བོ་ལ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སྡེ་དགེ་རྫོང་དབོན་སྟོད་དགོན་པ་དང་ཡེ་ན་དགོན་པའི་དགེ་འདུན་པ་ཚོ་དང་དེའི་ཉེ་འཁོར་གྱི་མང་ཚོགས་ཕལ་ཆེ་ཤོས་སྡེ་དགེ་རྫོང་གི་ཉེན་རྟོག་པས་འཇབ་རྒོལ་བྱས་པའི་ངང་སྡེབ་འཛིན་བྱས་ཡོད་འདུག། གནས་ཚུལ་མཁོ་སྤྲོད་པས་བརྗོད་ན། ཉེན་རྟོག་པས་ཆུ་ཁ་ཚ་དང་གློག་ཤུགས་མེ་མདའ་བེད་སྤྱོད་བཏང་ནས་དགེ་འདུན་པ་དང་མི་མང་རྣམས་འཛིན་བཟུང་བྱས་པ་དང་། ལྷག་པར་དུ་དགེ་འདུན་པ་དང་མི་མང་པོ་ལ་རྨས་སྐྱོན་ཕོག་ནས། ད་ལྟའི་ཆར་སྡེ་དགེ་རྫོང་གི་སྨན་ཁང་གི་ནང་དུ་ཛ་དྲག་གི་མྱུར་སྐྱོབ་བྱེད་བཞིན་པ་རེད་འདུག། གནས་ཚུལ་མཁོ་སྤྲོད་པས་མུ་མཐུད་ནས་བརྗོད་ན། ཚེས་21ཉིན་ཏེ་ཁ་སང་དགོང་དྲོ་ལ་ས་གནས་གཞུང་འབྲེལ་མི་སྣས་དབོན་སྟོད་དགོན་པའི་དོ་དམ་མི་སྣ་དང་སྡེ་བའི་འཐུས་མི་ཚོ་ལ་གྲོས་བསྡུར་བྱེད་རྒྱུ་ཡོད་ཅེས་སྐད་བཏང་ཡོད་པ་དང་། ཁོ་ཚོ་གྲོས་བསྡུར་བྱེད་ཡུལ་དུ་སོང་བའི་རྗེས་སུ་དོ་དམ་བྱས་པའམ་གང་ལྟར་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། དེའི་རྗེས་ས་ཁུལ་འདིའི་ཁ་པར་དང་དྲ་རྒྱ་ལ་སོགས་པའི་བརྡ་རྟགས་བཀག་པ་དང་། ཉེན་རྟོག་པ་ཚོ་དགོན་པ་དང་སྡེ་བ་སོ་སོ་གི་ལམ་གྱི་བཞི་མདོ་ལ་འཛོམས་ཏེ། སྡེ་བ་ཕན་ཚུན་གྱི་བར་དུ་འབྲེལ་བ་བྱེད་མི་ཐུབ་པ་དང་། ཕན་ཚུན་འགྲོ་སྐྱོད་བྱ་མི་ཆོག་པ་བཟོས་ཡོད་འདུག། གནས་སྟངས་དེ་འདྲ་ཞིག་གི་འོག་ཏུ་ཡིན་ན་ཡང་། དབོན་སྟོད་དགོན་པའི་དགེ་འདུན་པ་ཚོས་ཉེན་རྟོག་པ་ཚོས་གོང་རིམ་གྱི་བཀའ་བསྒྲུབས་པ་ཙམ་རེད་བསམ་ནས། གནམ་གཤིས་གྲང་མོའི་ནང་དུ་ཆུ་ཚ་བོ་དང་སྟབས་བདེ་ཐུག་པ་སོགས་སྤྲད་ཡོད་པ་བཅས་ཕན་ཚུན་ལ་འཁྲུག་འཛིང་སོགས་ཅི་ཡང་ཤོར་མེད་པ་རེད། ཡིན་ན་ཡང་ཚེས་22སྟེ་དེ་རིང་ཞོགས་པ་སྔ་བོ་དེ་ལ་ཉེན་རྟོག་པ་མང་པོ་ཅིག་སྡེ་བ་སོ་སོ་དང་དགོན་པ་སོ་སོ་གི་ནང་དུ་འཇབ་རྒོལ་གྱི་ཐོག་ནས་མི་མང་འཛིན་བཟུང་བྱེད་འགོ་བཙུགས་པ་དང་། དབོན་སྟོད་དགོན་པ་དང་སྡེ་བ་ཁག་ལས་བྱིས་པ་དང་རྒན་རྒོན་མ་གཏོགས་གཞན་པ་སྐྱེས་ཕོ་མོ་ཚང་མ་སྡེབ་འཛིན་བྱས་ཡོད་པ་བཤད་སོང་། འཛིན་བཟུང་བྱེད་པའི་སྐབས་སུ་རྡུང་རྡེག་བཏང་བ་དང་། གློག་ཤུགས་མེ་མདའ་སྤྱད་པ། ལྷག་པར་དུ་ཆུའི་ནང་ལ་ཁ་ཚ་བརྒྱབ་ཡོད་པ་གི་མེ་མདའ་སོགས་སྤྱད་ཡོད་པ་བཤད་སོང་། ད་ལྟ་སྡེ་བ་དེ་ཚོ་གི་མི་ཕལ་ཆེ་ཤོས་འཛིན་བཟུང་བྱས་ཟིན་པ་དང་། ཁ་པར་སོགས་བཙན་འཕྲོག་བྱས་ཡོད་པས་ཕྱི་ལ་ཐོན་པའི་བརྙན་པར་ཁ་ཤས་ལས་མཐོང་རྒྱུ་མེད་པ་རེད། དེ་བཞིན་ཡེ་ན་དགོན་པ་དང་དེའི་མཐའ་འཁོར་གྱི་སྡེ་མི་ཚོའི་གནས་སྟངས་ཀྱང་གཅིག་པ་ཡིན་ན་ཡང་། གནས་ཚུལ་ཞིབ་ཕྲ་ཞིག་རག་ཐུབ་ཀྱི་མེད་པ་རེད། རྩ་བའི་རྒྱ་ནག་གཞུང་གིས་ད་ལྟའི་ཆར་སི་ཁྲོན་ཞིང་ཆེན་གྱི་ཁོངས་སུ་ཆ་བགོས་བྱས་ཡོད་པའི་འབྲི་ཆུའི་བཞུར་རྒྱུན་གྱི་བོད་ཀྱི་ས་ཁུལ་མང་པོ་ཅིག་ལ་ཆུ་གློག་ས་ཚིགས་བརྒྱད་འཛུགས་སྐྲུན་བྱེད་བཞིན་པ་དེའི་སྐོར་ནས་གནས་ཚུལ་ཐོན་མྱོང་བ་རེད་ལ། ད་ལྟའི་ཆར་དེའི་ནང་གི་སྐམ་ཐོག་ཆུ་གློག་ས་ཚིགས་ཞེས་པ་དེ་འཛུགས་སྐྲུན་བྱེད་བཞིན་པ་དང་། དེའི་མཐའ་འཁོར་གྱི་སྡེ་བ་དང་དགོན་པ་ཁག་གནས་སྤོར་དགོས་པ་གི་བཙན་བཀའ་གཏོང་བཞིན་པ་རེད་འདུག། དེ་ལ་བརྟེན་ནས་ཉེ་བའི་ཆར་ལོ་སར་ཚེས་2སྟེ་སྤྱི་ཟླ་2པའི་ཚེས་12ཀྱི་ཉིན་ལ་སྡེ་དགེ་རྫོང་མི་དམངས་སྲིད་གཞུང་གི་མདུན་དུ་དབོན་པོ་སྟོད་ཡུལ་ཚོའི་སྡེ་མི་དང་དགོན་པ་ཁག་གི་དགེ་འདུན་པ་བཅས་ཀྱིས་ཆུ་གློག་འཛུགས་སྐྲུན་མཚམས་འཇོག་བྱེད་དགོས་པ་དང་། གནས་སྤོར་བྱེད་དགོས་པའི་བཀོད་ཁྱབ་དེ་ལ་མི་མང་མོས་མཐུན་མེད་ཅེས་ཞུ་གཏུག་བྱེད་བཞིན་པ་གི་བརྙན་པར་སོགས་ཕྱི་ལོགས་ལ་ཐོན་མྱོང་བ་རེད། དེ་བཞིན་ཚེས་21ཉིན་ལ་ཡང་བརྙན་པར་ཞིག་ཕྱི་ལ་ཐོན་ཡོད་པ་དེའི་ནང་དུ་ཡིན་ན་ཡང་། དགེ་འདུན་པ་དང་མི་མང་གིས་རྫོང་གི་ལས་བྱེད་པའི་མདུན་དུ་པུས་མོ་སར་བཙུགས་ནས་ཞུ་བ་འཐེན་བཞིན་པ་ལ་སོགས་པ་མཐོང་རྒྱུ་ཡོད་པ་རེད། གང་ལྟར་ད་ལྟའི་ཆར་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་ཡོད་པ་གི་ནང་དུ། བཙན་བཀའ་བཏང་ཡོད་པ་དང་། ལམ་སང་གནས་སྤོར་བྱེད་དགོས་པ་གི་དགོན་པ་ཁག་དྲུག་ཡོད་པ་ལས། དེའི་ནང་དུ་ཡེ་ན་དགོན་པ་དང་། དབོན་སྟོད་དགོན་པ། ཁ་མདོ་དགོན་པ། རབ་བརྟན་དགོན་པ། དགོན་གསར་དགོན་པ། ད་ག་ནང་བཞིན་གྱི་ས་འབྲེལ་དེ་བོད་རང་སྐྱོང་ལྗོངས་ཀྱི་ཁོངས་སུ་འདྲེས་ཡོད་པ་བཀྲ་ཤིས་དགོན་པ་བཅས་ཚུད་ཡོད་པ་རེད། གནས་ཚུལ་མཁོ་སྤྲོད་པས་བརྗོད་ན། ད་ལྟ་ས་གནས་ཀྱི་གནས་སྟངས་དེ་ཧ་ཅང་ཛ་དྲག་ཡིན་པ་དང་། ལྷག་པར་དུ་རྨས་སྐྱོན་ཕོག་ཡོད་པ་གི་མི་མང་དེ་ཚོ་ཛ་དྲག་གི་མྱུར་སྐྱོབ་བྱེད་བཞིན་པའི་གནས་སྟངས། དེའི་རྗེས་ཡང་འཛིན་བཟུང་བྱས་ཡོད་པ་གི་མི་ཚོའི་གནས་སྟངས་ག་འདྲ་ཆགས་སྲིད་པ་ལ་སོགས་པའི་སྐོར་ནས་བློ་འཚབ་ཆེན་པོ་བྱེད་ཀྱི་འདུག།